རྣམ་པ་ཚོ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡོད། ད་དེ་རིང་2025ཕྱི་ཟླ་5པའི་གི་ཚེས་24དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ང་ཚོ་བསླབ་པ་མཐར་སོན་པ་10པ་དེ་འདུག་འགྲོ་གི་ཡོད་རེད། ཨ་ནི་ད་ལྟ་དེ་མཛད་རིམ་དངོས་གཞི་ཁྲོད་ནས་ཨ་ནི་དེ་ཕ་མ་རྣམ་པ་ཚོ་རེད། གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་མཇལ་དར་སྒྲོན་པའི་གི་ལས་རིམ་དེ་འགྲོ་བཞིན་པ་རེད་ཤག་དེ་ནས་སོང་ཙང་ད་སྤྱིར་བཏང་དེ་ང་ཚོ་BA BCA BBAབྱས། བི་ཀོམ་གི་སློབ་ཕྲུག་41ཨ་ནི་ད་རེས་འདུག་ཐོན་གྱི་ཡོད་རེད། ད་ནང་བཞིན་བོད་ཡིག་ཆེད་སྦྱོང་རབ་འབྱམས་པའི་གི་ད་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་ཕྲུག་བཞི་དང་། ཨ་ནི་MA གི་སློབ་ཕྲུག་དྲུག་བྱས་ནས་ཁྱོན་བསྡོམས་51ཨ་ནི་ང་ཚོ་དེ་བསླབ་པ་མཐར་སོན་ནས་ད་སང་ཉིན་སྤྱི་ཚོགས་ཀྱི་ཞབས་ཞུ་རེད། ཡང་ན་ང་ཚོ་མཐོ་སློབ་ཀྱི་དམིགས་ཡུལ་ནང་བཞིན་བྱས་མི་ཚེ་གཅིག་སློབ་སྦྱོང་ཧྲིལ་པོ་བྱེད་ཡ་ལ་ཡ། ཨ་ནི་ཁོང་ཚོ་གྲ་སྒྲིག་ཏུ་ཞུས་ཡོད་རེད། རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཡོད། ད་ག་ནང་བཞིན་གྱི་ད་དེ་རིང་གི་ཟླ་བ་འདི་ད་ཨ་རི་རེད། ཡུ་རོབ་རེད། རྒྱ་གར་ཞུ་མ་དགོས་བྱས་ནས་ཚང་མ་ལོ་བསླབ་པ་མཐར་སོན་པའི་གི་དེ་ནས་དུས་ཚོད་ཁྱད་པར་ཅན་ཅིག་གི་ཆགས་བསྡད་ཡོད་རེད། འོ་འདི་གཅིག་རེད། དམིགས་བསལ་གྱི་ང་རང་ཤར་ཁང་པ་སངས་ཚེ་རིང་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཨ་ནི་གཅིག་ང་རང་གི་བུ་མོ་བསྟན་འཛིན་ཚེ་ལྷ་ཨ་ནི་རྒྱ་གར་གྱི་ཨ་ཤོ་ཀ་ཡུ་ནི་ཝར་སི་ཊི་ནང་ལོགས་ལ་དེ་ནི་སེམས་ཁམས་རིག་པའི་གི་སློབ་ཚན་ཆ་ཚང་ཅིག་ཐོན་ནས་ད་ལོ་བཞི་པ་དེ་ཨ་ནི་གཅིག་ཨང་རིམ་རྩེ་ཕུད་ཀྱི་ནང་ལོགས་ལ་ཨ་ནི་སའི་ཁོ་ལོ་ཇི་གི་སློབ་ཚན་དུ་ཐོན་འགྲོ་གི་ཡོད་རེད། ཨ་ནི་བུ་མོ་གཙོས་པའི་གི་ད་ཅིག་ཆ་ཚང་ལོགས་ལ་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡོད། འདི་དང་མཉམ་དུ་ལ་ཡ་ནི་ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་རྩ་བའི་ང་དགེ་རྒན་ཅིག་རེད་ལ་ད་ག་ནང་བཞིན་གྱི་གཞས་པ་ཅིག་ཡང་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ད་དེ་རིང་འདི་གོ་སྟོན་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཆོས་རིག་ལས་ཁུངས་ཀྱིས་མཐུན་འགྱུར་གནང་བའི་ཐོག་ནས་ཨ་ནི་དེ་རིང་ང་ཚོས་ཀྱི་ངའི་གཞས་གསར་པ་གསུམ་ཅིག་གི་འདུག་སེ་རིམ་པས་བྱས་ནས་ལེན་གྱི་ཡོད། སྲོལ་རྒྱུན་གྱི་གཞས། དེང་དུས་ཀྱི་གཞས། འདི་འདྲ་ཡིན་སོང་ཙང་རྣམ་པ་ཚོ་ཡུ་ཊུབ་གསན་གཟིགས་ཅིག་གི་རིམ་པ་བྱས་ནས་ཞུ་རོགས་གནང་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་འཛམ་གླིང་ས་ཕྱོགས་ག་བ་ག་ས་རེད། ལྷག་པར་དུ་ང་ཚོ་བསྟན་འཛིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་བསླབ་པ་མཐར་སོན་པའི་གི་སློབ་མ་51དང་། ཨ་ནི་དེའི་གཡས་གཡོན་ལ་ཡ་རྒྱབ་སྐྱོར་གནང་མཁན་ཨ་ནི་ཅིག་གི་ཕ་མ་ཚོ་རེད། གྲོགས་པོ་གྲོགས་མོ་ཚང་མ་ལོགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།